ཧེ་ལོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་ལོ། ད་ང་ད་ད་ང་ག་ལ་ཡིན་ལབ་ན་ད་ང་ཚོང་ཁང་ལ། ང་ཚོ་ནོར་བུ་ག་ཅིག་གི་བསྟན་འཛིན་ནོར་བུ་ག་ཅིག་སྐྱེས་སྐར་སླེབས་འགྲོ་རེད། བར་ཐ་ཌེ་སླེབས་འགྲོ་རེད། ཨ་ནི་འོན་ཏེ་ཅ་ལག་ད་ག་ལེན་པ། ཨ་ནི་དེ་ཚོང་ཁང་ཨ་མདོ་བསམ་གྱི་རྒྱལ་ས་དཀྱིལ་མ་དོ་རེད། ཨ་ནི་དེ་ལ་བར་ཐ་ཌེ་ག་ཅིག་སྐྱེས་སྐར་ཅ་ལག་ཉོ་ག་ལེན་པ། ཁོ་ལོ་2་འཁོར་ཡ་ཅིག་གི་སྐྱེས་སྐར་རེད། ཨ་ནི་ནང་ལ་ཅ་ལག་ཚོ་དཔེ་ཤ་ཚ་བོ་དང་སྙིང་རྗེ་མོ་འདུག་སྤུ་གུ་ཅིག་ཨ། ཨ་ནི་ང་ཅ་ལག་ཚོ་དེ་ལ་ཉོས་པ། འོ་རེད་ཅེ། ད་དེ་རིང་ཉིན་མོ་དེ་ང་ཚོ་བསྟན་འཛིན་ནོར་བུ་ག་ཅིག་གི་ལོ་2་འཁོར་བའི་གི་ཨ་ནི་དགའ་བསུ་གི་རྟེན་འབྲེལ་གྱི་ཨ་ནི་ང་ཚོ་བར་ཐ་ཌེ་ཅིག་ཚོགས་རེད། ཨ་ནི་ད་ད་ལྟ་བར་ཐ་ཌེ་ག་ཅིག་ད་སྐྱེས་སྐར་ག་ཅིག་གི་ང་ཚོ་ནང་ལ་ཆུང་ཆུང་ཅིག་བཏང་དགོས་བསམ་སོང་ལ། ཨ་ནི་འོན་ཏེ་ང་ཚོ་ནང་མི་ཚང་མ་མཉམ་རུབ་ཞིག་འདུག་ཅིག་བཟོས་ཡིན་པ། དེ་ག་རེ་ཅ་ལག་ག་རེ་ད་ཡིན་ཏེ། ང་ཚོ་ཨ་ཅེ་ཀྲེན་ནང་ལ་སོ་ཉིན་དྲུག་འདུག་ལ། ང་ཚོ་བཟོས་རེད། སར་པ་རའི་ཛི་ཆུང་ཆུང་ཅིག་མཉམ་དུ། ང་ཚོ་ཅ་ལག་ད་གར་ཚང་མ་བཟོས་ཏེ། ཨ་མ་ཡི་ཁོ་རང་ཚང་མ་བཟོས་ཏེ་ཞིག་བེད་ཁོས་ནི་འོ་ར། སུ་ལ་ཅ་ལག་ཚོ་བཏོན་ནི་ནང་ཚང་མ་བཟོས་ཏེ་ཞིག་ང་ཚོ་ཕ་གི་ལ་དེ་ད། སྐྱེས་སྐར་ག་ཅིག་གྲ་སྒྲིག་བྱེད་སའི་བར་ཨ་མ་གིས་ཕ་གི་ལ་གཙང་མ་ཅིག་བཟོས་ཅིག་བཟོས། ད་ཚེ་རིང་གི་ཁ་ནང་ཅིག་རྒྱུ་དང་ངེད་ཀྱི་བྱི་རེ་རེད་བསམ་སོང་། མ་རེད་ཤག་ངེད་ཀྱི་སྐམ་པོ་ཕུ་རྒྱག་ག་ཅིག་དེ་ཡིན་དུ་ནང་ལོགས་དེ་ད་ངས་བསམ་པ་བྱི་རེ་རེད་བསམ་ས། ད་ད་དེ་ད་གྲ་སྒྲིག་བྱེད་ས་ཡིན་ད། ཧ་ལམ་ཚར་འགྲོ་ཡིན་ང་ཚོ་ད་ད། ནི་དེ་བར་ཐ་ཌེ་བོ་ཨི་ག་ཅིག་གི་ཨ་མ་ལགས། ཁོ་རང་ཞེ་པོ་ཅིག་དགའ་ཤག་ད་དེ་འདྲའི་སོབ་ད་བཟོས་གནང་རོགས་གྱིས། ཁོ་རང་འདི་བྱེད་འདོད་འདུག་ས་ཨ་ནི་ང་ཚོ་ནི་བྱེད་རེད། ཚང་མ་མཉམ་རུབ་བྱེད། ད་ཁོ་རང་གཉིས་བཙུན་མོ་ཟེར་གི་ཤི། དེ་དེ་ལ་ཁྱེད་གཉིས་ཤོར་འདི་རྒན་པ་ག་ཅིག་གི་ཨ་མ་ལགས་བྱས་དེ་འབྲིང་ང་ཅིག་ཨ་མ་ལགས། མིང་ག་རེ། ཡ་ཁྱོད་རང་གཉིས་གཅིག་ཝོག་བྱེད་ད་ནི་ཁྱོད་རང་གཉིས་སུ་ཆེན་པ་ཡིན་པ་རེད་དོ། གཅིག་ཝོག་བྱེད་ད་ནི་དེ་རེད་སུ། Yeah, let's see, let's see. ད་ཚང་མ་ཚར་སྟེ་ར་ང་ཚོ་ཨ་ནི་ཨ་ཅག་རྒན་པ་དང་འབྲིང་ང་ང་ཚོ་འདི་དྲན་པ། ཨ་ནི་དགོང་དག་ཁ་ལག་ག་ཅིག་གི་ཉོབ་ཆ་རྒྱག་ཨ་ནི་ཞོར་དུ་ཨ་མ་ཡི་ལས་དེ་ཤི་ཡ། ཧ་ལོ། ད་དེ་ང་ཚང་མ་ཟས་ཚར་ཡིན་འདུག་དེ། ང་ཚོ་སྤུན་ཀྱག་བཞི་ག་ཅིག་གི་པ་ཝར་ཤུགས་དེ་མཉམ་རུབ་དེ་ཡེ་དེ། ནུ་ནུ་ག་ཅིག་བར་ཐ་ཌེ་ག་ཅིག་གི་ཟས་ཚར་ཡིན། དེ་དེ། ནི་ལྟ་ཡ་རེད། དེ་ལས་ལྟ་ཡ་ད། ཨ་ནི་ད་ང་ཚོ། དེ་ནི་མ་ཐུབ་ཡོད་རེད་ག་ཅི་ལ་གོ་ཡ་ཁོ་ཐེངས་གི་ད། ད་གོ་ཟེར་ད། ད་གོ་བཞིན་ད། ང་ཚོ་དཔེ་ལ་ཁ་ལག་བཟོས་ཕྱིན་པ་དགོང་དག་ཁ་ལག་ཨ་ནི་ཨ་མ་ལགས་དེ། ཨ་མ་དེ་གཞས་འཁྲབ་སྟེ་འདུག་ཁོ་རང་སྒོར་གཞས་འཁྲབ་སྟེ་ཤག་གཞས་ཁོ་རང་ཕུད་ནི་ད་ད། བེ་ལ་ཀོ་པི་ག་ཅིག་གཞས་བཏོན་ནི་ཨ་མ་ལགས་འཁྲབ་སྟེ་ཤག་ཨ་ནི་ཟུར་དེ་ལ་པཱ་ལགས་གྲུབ་འབྲས་ལོན་ཏེ་ཤི་སྟེ། ཁྱེད་ཚོ་ཁ་ཅིག་ན་ཅིག་ང་ད་གྲུབ་འབྲས་ལོན་རེད། པཱ་ལགས་ད་ཅིག་དང་གྲུབ་འབྲས་ལོན་དཔེ་དགའ་བོ་རེད། ང་ཚོ་ད་ཁ་ལག་བཟོས་དང་བཟོ་བཞིན་པ་ཡིན་འདུག་དགོང་དག་ང་ཚོ་དེ་རིང་དམིགས་བསལ་གྱི་ཞེ་དྲག་ཁ་ལོ་དེ་ཁ་ལག་འདི་བཟོས་མ་རེད། ཕྱི་ལོགས་འགྲོ་བསམ་འདྲ་རམ། ཁ་ཅིག་ན་ཕྱི་ལོགས་གནམ་གཤིས་གྲང་མོ་དང་ནང་ལ་འདུག་ཟེར་ནས་མོག་མོག་བཟོས་བཞིན་ས་ཡིན་པ། ད་གྲ་སྒྲིག་བྱེད་ཡོད་འདུག་ང་ཚོ། འདི་ད་ག་འདྲ་བཟོ་ལྟ་ག་འདྲ་བཞག་གི་འདུག་བཞག་མི་འདུག་ཅི་ནི། བཟོས་ཏེ་ཡོད། ཚང་མ་ལོ་ཡག་པོ་གཟིགས་རོགས་གནང་། སྤྲོ་བོ་སྤྲོ་བོ་ཡོང་བའི་སྨོན་ལམ་ཡོད། ཚང་མ་ལོ་ཚེ་རིང་། དེ་རྒྱལ་ས་དེ་ག་ཨ་ཚེ་རིང་། སུ་དང་རྒྱལ་ས་ཞིམ་པོ་དེ་ག་ཊེསི་ཊི་བྱས་དང་། ཟ་ར། རི་ཨེག་ཤན། ཅོ་ཀ་ལེཊ་ཀེག་ངའི་ཕེ་ཝ་རི་ཊི། གདོང་པ་གདོང་པ། ཡ། Cheers. བཀྲ་ཤིས་བདེ་ལེགས། ཚེ་རིང་ནད་མེད། ནུ་ནུ། ཁྱེད་མ་ཁྱེད་མ་ཁྱེད་མ། ཨ་ནི་མཐའ་མ་དེ་ལ་ངའི་ལྟད་མོ་དེ་དེ་ལ་མཚམས་བཞག་ཡིན། ཨ་ནི་ཚང་མ་ལོ་ཚེ་རིང་། ཨ་ནི་དེ་རིང་ལྟད་མོ་དེ་འདུག་སེ་བཟོས་བྱས་ཚང་མ་ལོ་སྤྲོ་བོ་བྱས་ནས་གཟིགས་རོགས་གནང་། ཨ་ནི་ང་ཚོ་ཡང་རྗེས་མ་བརྙན་ཐུང་མཇལ་ཡོང་།